གང་ཉིད་ནས་ལུང་བཞིན་རྗེ་ཙོང་ཁ་པ་ལས་བསླབ་བཏུས་གསན། ཕན་ཚུན་བླ་སློབ་ཏུ་འབྲེལ་བ་སོགས། བོད་གངས་ཅན་གྱི་ལྗོངས་འདིར་བསྟན་འགྲོའི་དོན་རླབས་ཆེན་མཛད་པའི་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་ཞིང་། ད་ལམ་གྲུབ་ཆེན་སྐུ་བལྟམས་ནས་མི་ལོ་700་སོང་བའི་དུས་མཆོད་ཁྱད་པར་ཅན་དང་བསྟུན། ལྷ་ལུང་སྤྲུལ་སྐུ་ནས་བཀའ་འབུམ་དཔར་སྐྲུན་དང་འབྲེལ་དུས་དྲན་སྲུང་བརྩི་རྒྱ་ཆེ་ཞུ་བཞིན་ཡོད་པར། བརྒྱུད་འཛིན་སློབ་མ་སྦྱིན་བདག་སྐུ་མགྲོན་དང་བཅས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བླ་མའི་བྱིན་རླབས་སེམས་ལ་ཞུགས་ཤིང་འགྲོ་དོན་འཕེལ་བའི་སྨོན་ལམ་བཅས། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17་པའི་མེ་རྟ་སྤྱི་ཟླ་ཟླ་བ་5་པའི་ཚེས་11་ཕྱི་ལོ་2026་ཟླ་བ་6་པའི་ཚེས་25་ལ། ཕྱི་ལོ་2026་ཟླ་བ་7་པའི་ཚེས་1་ཉིན་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་མཆོག་སྐུ་བལྟམས་ནས་ལོ་ངོ་700་ཧྲིལ་པོ་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་སོང་བ་དང་། སྐབས་དེར་ལྷ་ལུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་མཆོག་ནི་བོད་གངས་ཅན་གྱི་ལྗོངས་དང་ཡང་སྒོས་རི་བོ་དགེ་ལྡན་པར་བཀའ་དྲིན་ཤིན་ཏུ་ཆེ་བས། རྗེ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་རོགས་ཞེས་ཁོང་གིས་ཞུས་མེད་ན། རི་བོ་དགེ་ལྡན་པའི་བསྟན་པ་དར་ཁྱབ་ཆེན་པོ་བྱུང་མེད་པ་གསལ་པོ་རེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གྲུབ་ཆེན་ནམ་མཁའ་རྒྱལ་མཚན་བོད་གངས་ཅན་གྱི་ལྗོངས་ལ་བཀའ་དྲིན་ཆེན་པོ། ཡང་སྒོས་རི་བོ་དགེ་ལྡན་པ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། མི་མང་པོ་ཅིག་གིས་ཡང་དེ་རྒྱུས་མེད་པ་དང་དེ་འདྲས་ནི་ཁ་ཤས་ད་འདུག་སེ་ནི་གནས་ཚུལ་དེ་ཧ་གོ་བ་ཡིན་ན་ཡང་ཅིག་སེམས་ནང་ལོགས་ལ་ཡང་དགའ་ཚོར་སྐྱེ་ཡ་དང་། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་མཚན་གོ་བ་དང་དེ་འདྲས་བྱུང་བ་ཡིན་ན་ཅིག་བསོད་ནམས་བསགས་ཡ་དང་དེ་འདྲས་ཀྱི་དགེ་མཚན་ཆེན་པོ་ཞིག་མཐོང་ནས་དེ་འདྲས་བྱུང་ན་བསམ་བྱས། ཨ་ནི། ལྷག་པར་དུ་ད་ང་ཚོ་མེད་ན་མི་འབྱུང་བའི་འབྲེལ་བ་འདྲ་བོ་ཞིག་བཤད་པ་ཡིན་ན། ཨ་ནི་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡ་དེ་མ་ཕེབས་རོགས་ཞེས་ཞུས་མེད་པ་ཡིན་ན། རི་བོ་དགེ་ལྡན་པའི་ག་རེ་ཟེར་བ་རེད། ད་ལྟ་བསྟན་པ་དར་ཁྱབ་ཆེན་པོ་དེ་ཡོང་ཡ་མེད་པ་དེ་འདོད་ན་འདྲ་མ་འདོད་ན་འདྲ་གང་གས་ཀྱིས་ཤེས་དགོས་ཡ་ཆགས་བསྡད་པ་རེད། གཞན་ཡང་ཐེངས་འདིའི་མཛད་སྒོའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བསྟན་བདག་བླ་ཆེན་རྣམ་པའི་གསུང་འཕྲིན་ཁག་ཅིག་ཀྱང་སྒྲོག་སྦྱང་གནང་ཞིང་། སྐབས་དེར་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། དེ་བཞིན་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ཀྱང་དུས་དྲན་སྲུང་བརྩི་ཡི་གསུང་བཤད་གནང་སོང་། སྐབས་དེར་ལྷོ་བྲག་གྲུབ་ཆེན་རིན་པོ་ཆེའི་རྣམ་ཐར་རྒྱུས་མངའ་ཞིག་ཀྱང་གཟིགས་འབུལ་གནང་སོང་། རྩ་བའི་བཀའ་གདམས་བསྟན་པའི་སྲོལ་འབྱེད་རྗེ་རིན་པོ་ཆེའི་དབུ་བླ་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་མཆོག་ནི་རབ་བྱུང་དྲུག་པའི་མེ་ཕོ་སྟག་ལོ་སྟེ། ཕྱི་ལོ་1326་ལོར་ལྷོ་བྲག་བེམ་པ་རུ་འཁྲུངས་ཤིང་། ཁོང་ནི་མཆོག་གྱུར་གྱི་བུ་སློབ་མང་དུ་བསྐྱངས་པའི་མཛད་པ་གྲགས་པ་ཆེ་བས། ཁོང་གི་བུ་ཆེན་བརྒྱད་ཀྱི་ནང་ནས་མཆོག་ཏུ་གྱུར་བ་ནི་འཇམ་མགོན་ཙོང་ཁ་པ་བློ་བཟང་གྲགས་པ་ཡིན་པ་རེད། ཁོང་གིས་བཀའ་གདམས་ཀྱི་ཆོས་སྐོར་དང་མན་ངག་གི་གདམས་པ་མཐའ་དག་རྗེ་རིན་པོ་ཆེར་གནང་སྟེ་སློབ་མའི་གཙོ་བོར་བཟུང་། ཁོང་ནི་བཀའ་གདམས་མན་ངག་པ་དང་བཀའ་གདམས་ལམ་རིམ་པའི་བརྒྱུད་པའི་གཙོ་བོ་ཞིག་ཡིན་ཞིང་། ཁོང་གིས་བཀའ་གདམས་ཆུ་བོ་གཉིས་ཀྱི་རྒྱུན་མུ་མཐུད་དར་སྤེལ་མཛད་པ་དང་། ལམ་རིམ་བླ་མའི་བརྒྱུད་པའི་ཁྲོད་དུ་གོ་གནས་གལ་ཆེན་བཟུང་ཡོད། མཁན་ཆེན་ནམ་མཁའ་རྒྱལ་མཚན་མཆོག་དགུང་གྲངས་77་ལ་ཕེབས་སྐབས་ངོ་མཚར་བའི་ལྟས་དང་བཅས་ཞི་བར་གཤེགས་ཤིང་། ཁོང་གི་སྐུ་གདུང་ནི་ལྷོ་བྲག་འབུམ་པར་བཞུགས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།